ད་རིང་ཕྱི་ཚེས་8་ཉིན་མོ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ། སེར་བྱེས་མཁན་རིན་པོ་ཆེ་དབུས་པའི་ལས་སྣེ་རྣམ་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འཛམ་གླིང་ནང་ཞི་བདེ་བསྐྲུན་པའི་ཆེད་དུ། ཐུགས་བརྩོན་གནང་བཞིན་པ་ལ་ཡ་ཆེ་བསྟོད་ཀྱི། བྱམས་བརྩེའི་གཟེངས་རྟགས་ཞེས་པ་ཞིག་འབུལ་བཞེས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་ཡས་ཡིན། ཨོ་དེ་རིང་ང་ཚོ་དེ་གྲྭ་ཚང་མཁན་པོ་བྱས་དེ་ནས་ཕྱག་མཛོད་རྣམ་པ་བཞི་ང་ཚོ་འདུག་བཅར་ཡིན། ག་རེ་ཟེར་ན་ང་ཚོ་གྲྭ་ཚང་བྱེས་ཀྱི་ངོས་ནས་ག་རེ་ཟེར་ད་ཕྱག་མཛོད་རྣམ་པ་དང་ད་དགེ་འདུན་དམངས་གཞིས་བྱེས་བོད་གཞིས་བྱེས་གཉིས་ཀའི་ད་སེ་ར་བྱེས་ཀྱི་མཁན་བླ་ཨ་ནི་ཚང་མའི་ངོས་ནས་དེ་ནི་དེ་རིང་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་བྱམས་བརྩེའི་གཟེངས་རྟགས་ཟེར་ཅིག་ང་ཚོ་གྲྭ་ཚང་གི་ཅིག་ཡོད་རེད། དེ་ད་ཐེངས་དང་པོ་གཉིས་པ་དེ་འདྲའི་ཅིག་ཕུལ་ཚར་རེད། ད་དེ་འདྲའི་ད་ད་ནས་དེ་རྒྱལ་བ་རིན་པོ་ཆེ་ལ་ཁ་སང་ནས་ཕུལ་དགོས་དྲན་བྱས་ད་ན་ནིང་ནས་ང་ཚོ་གྲ་སྒྲིག་བྱས། ཨོ་འདི་ང་ཚོ་དམིགས་བསལ་གྱི་ད་དེ་ཕུལ་ག་བཅར་ཡིན། ཨོ་འདི་ཆེད་དུ་ཡིན་དེ་རིང་། མཁན་རིན་པོ་ཆེ་བྱམས་བརྩེའི་གཟེངས་རྟགས་གསུངས་ན་ག་རེ་རེད། ཨ་ནི་དེ་ལ་གཟེངས་རྟགས་དེ་ལ་ག་རེ་ག་རེ་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་ནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཡང་བཀའ་སློབ་འདྲ་བོ་ཞིག་ག་རེ་ཕེབས་ཡོད་ན། ཨོ་བྱམས་བརྩེའི་གཟེངས་རྟགས་ཟེར་ད་རྒྱལ་བ་རིན་པོ་ཆེ་ད་བོད་ནས་སྐུ་ཆུང་དུས་ནས་ད་གང་ལྟར་དགུང་ལོ་16་ནས་བྱས་ཀྱང་དངོས་གནས་དྲང་གནས་འཚེ་མེད་ཞི་བའི་ཐོག་ནས་དེ་ནི་བོད་ཀྱི་བསྟན་པ་ཆབ་སྲིད་སྐྱོང་ཡས་རེད། ཨ་ནི་རྒྱ་གར་ལ་ཕེབས་ནས་ཨ་ནི་ག་རེ་ཟེར་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བྱམས་བརྩེ་ཁྱབ་པའི་ཐོག་ནས་དེ་ནི་འགྲོ་བ་མིའི་རིགས་ལ་དེ་ནི་དངོས་གནས་བཟང་སྤྱོད་དང་དེ་ནི་དེ་བྱམས་བརྩེ་ཞེ་པོ་ཁྱབ་སྤེལ་གནང་བྱས་ད་དེང་སང་དངོས་གནས་འཛམ་བུ་གླིང་ནང་ལ་དོ་སྣང་བྱེད་དགོས་ཆགས་དེ་འདི་ད་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ཡིན་ཙང་དེའི་ཐོག་ནས་ང་ཚོ་དམིགས་བསལ་གྱི་ད་བྱམས་བརྩེ་གཟེངས་རྟགས་ཟེར་ཅིག་ད་དེ་འདྲའི་ཅིག་ད་ཕལ་ཆེར་འདི་གྲྭ་ཚང་གི་ཐུན་མོང་མ་ཡིན་པ་རོ་འདི་ཞིག་ཡོད་རེད། ཨོ་འདི་ཕུལ་བ་བཅར་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་འདྲས་བཀའ་ཕེབས་སོང་། གཞན་དམིགས་བསལ་བཀའ་སློབ་བྱུང་གི་ཕེབས་མ་སོང་། ཨོ་འདི་འདྲས་ཅིག་རེད་ཤག་ད་རིང་བྱམས་བརྩེ་གཟེངས་རྟགས་གསུང་ཡས་དེ་ཐེངས་ག་ཚོད་བར་དུ་ཆགས་ཀྱི་ཡོད་རེད། ཨ་ནི་གཟེངས་རྟགས་ཁོ་རང་གི་ངོ་བོ་འདྲ་བོ་ཅིག་ག་རེ་ག་རེ་ཡོད་རེད། ཨོ་རེད། གཟེངས་རྟགས་ང་ཚོ་རྒྱུ་ད་དངུལ་ལས་གྲུབ་པ་བྱས། དེ་ནི་འདི་ལ་གསེར་ཚག་བཏང་བཞག་པ་བྱས། འོག་ལ་པད་མ་བྱས། འདི་སྒང་ལ་ཚེ་བུམ་ཅིག་ཡོད་རེད། འདི་ནི་ཚེ་བུམ་སྒང་ལ་ང་ཚོ་འཁོར་ལོ། བཀྲ་ཤིས་རྟགས་བརྒྱད་འཁོར་ལོ་ཅིག་ཡོད་རེད། འཁོར་ལོ་འདི་འདྲས་ཅིག་བྱས། འདི་འདྲས་མཚོན་དོན་བྱས་པ་འདི་ལ་ང་ཚོ་ཚིགས་བཅད་ཅིག་འདུག་སེ་བྱས་ཡོད་རེད། ཨ་ནི་འོ་འདི་འདྲས་བྱས་བྱས་འདི་ནི་ད་འདི་འདྲས་རིན་པོ་ཆེ་ལས་གྲུབ་པའི་ད་འདི་འདྲས་གཟེངས་རྟགས་ཅིག་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།